འདྲ་སུས་བཟོས་པ་ཡིན་ནམ། ཁོ་ལ་ངས་ཐུགས་རྗེ་ཆེ་ཞུ་ཡ་ཡིན། Hi guys, ཚང་མ་བཀྲ་ཤིས་བདེ་ལེགས། Welcome back. ད་དེ་རིང་ང་ཚོ་ཝར་ལྡ་ཡུ་རོབ་ལ་འགྲོ་ཡ་ཡིན། དེ་ད་ང་ཚོ་ཤི་འགྲོ་ཡ་རེད་ལ་ཡིན། ད་ང་ཚོ་ཝར་ལྡ་ཡུ་རོབ་འགྲོ་ཡ་རེད་ལ་ཡིན། ནི། ཡ། ཤོ་པིང་བྱས་ར་ད། འོ་ད། སྦྱིན་བདག་ལགས་ཞོན་སོང་ཐང་དུ་རང་། ད་སྦྱིན་བདག་ལགས་ཁྱེད་ང་ཊེག་སི་འདྲ་བ་འགྲོ། དོན་མེད་ལ་ནི་འགྲོ་ཡོད་ལེ་ད་སྦྱིན་བདག་ག་ཐོན་ནམ། ཧེ་ལོ་ཚང་མ་ལ། Welcome back to my sister channel. ཨོ་ཁེ། དེ་རིང་ང་ཚོ་ཝར་ལྡ་ཡུ་རོབ་ལ་འགྲོ་རེད། འོ་ད་འོ་ད། ང་ཨིན་ཇི་ཡག་པོ་མེད། ཁོ་རང་ཡ་དང་པོ་སོ་སོ་ཝི་ལོག་ཨེ་ཌིཊ་བྱེད་མ་ད། ཁོ་ཡུ་ཊུབ་བཟོས་སྐོར་ཡ་ཡུ་ཊུབ་པ་ཞིག་འདི་སྤྲད་འོ་ཡ། ཁོ་ཁ་སང་ཁྱམས་ཁ་འགྲོ་བྱེད་རེད། ཝི་ལོག་བཟོས་ད་ལྟ་ཁོ་ཨེ་ཌིཊ་མ་བྱེད་འདི་དེར་ཡ། འདི་ལ་ལྟ་ད་ཆུ་ཁྱི་ད་འདི་ནང་ད་འཐུང་ཡོད་ཡག་པོ་འཐུང་འདི་ར། ལག་པ་གཅིག་པུ་ཀྱང་། ཨའི། ཨང་འདྲེ་རེད་ཝར་ལྡ་ཡུ་རོབ་ལ་རིན་ཁ་ཉོ་ལྟ་རེད། ཝར་ལྡ་ཡུ་རོབ་ཁ་ནང་ཚང་མ་ཧ་གོ་རེད། ང་ཚོ་འདི་ལ་ཀམ་པ་ནི་གོང་ཆེན་པོ་ཡོད་རེད། ཡིན་ནའི་འོ་འདི་ལ་ཆེ་ཆ་བི་ར་ཡོད་དེ་སྨང་ག་ཡ་དེ་རིང་ལྟ་བ་འདྲེ་རེད། དུས་ཚོད་གཏོང་བ་རེད། དབང་རྒྱལ་ལ་ཁོང་ཚོ་ར་དེ་རིང་། ཨོ་རི་ཇི་ནལ་ཁྱེར་མཁན་འདི་ཚོ་ལྟ་བ་འདྲེ་རེད། ང་ཚོ་ཡང་ཌུབ་ལི་ཀེ་ཊི་ཁྱེར་མཁན་འདི་ཚོ་རེད། མིག་ཤེལ་ཌུབ་ལི་ཀེ་ཊི་ཁྱེར། ཡིན་མིག་ཤེལ་བ། ཨོ་སེ་ད། ཨམ་ཕ་ལི་ར་སྟོན་གོ། ད་ང་ཚོ་དེ་སླེབས་སོང་། ད་པར་ཕྱིན་ནས་པར་ད་དབང་རྒྱལ་དེ་པར་གྱི་ཡག་པོ་འདུག་དེ་ཤོ། ད་ང་ཚོ་འཛུལ་ཡིན་ཟེར། ཕྱི་མ་དེ་པར་གྱི་ད་ང་ཚོ་དེ་འཛུལ་ཡིན་ད་ལེ། ཤོ་དབང་རྒྱལ་ད་ན། ད་ཁོང་ཚོ་དེ་བྱས་ས་ནི་གཞན་པ་ཁུ་སྐྱོད་ཅིག་ན་བྱས་འདྲི་ཕྱིར་ད་ས་ཆ་ཡག་པོ་ཞིག་ར། ཧ། ཏུས་ཀ་ང་ཚོས་དེ་ཊིག་ཊོག་བཟོས། ངས་ཊིག་ཊོག་ལྟ་ལ། རང་བཞིན་ན། ད་དེ་ད་ཆུ་ལོལ་ད་ཨེ་པལ་ད། སོ་རྒྱ་ཡིན་ད་ཨེ་པལ་ཁྲོ་གཅིག་པུ་གཅིག་སང་རེད་ཤག་ཡ་དེ་སྐྱུར་མོ་འདུག་ཡང་ཀ་ཅ་ར། སྙིང་རྗེ་མོ་འདུག་ཡ་ཤི་གི་ཤི་གི་ཏྲ། ཨེ་པལ་གི་ཨ་ལོང་ལས་ཅག་ང་ཡིན་ཤ་དེ། དེ་ཨེ་འདྲས་ལྟ་ན། དབང་རྒྱལ། ད་དེ་ང་ཚོ་རྒྱབ་ལོགས་ཁྲིད་ལས་ཁོང་ཚོ་གཉིས་ཀྱིས། ད་དེ་ལ་ཀོ་སང་ཚོས་ཆུ་ལུ་ནོར་ཁྲིད་ལས་ཡོ། ཧང་བ་ལ་ཀོ་སང་ཞིག་བཟོས་རེད། ད་དེ་ཌི་ཟེལ་ལ་སླེབས་རེད། ཁ་ཅིག་ནས་ཁོ་ཁ་སང་གཅིག་གོ་ལ་དེ་སང་ལ། དེ་ཤ་སྙིང་འདི་སྙིང་རྗེ། འདི་སྙིང་རྗེ་མོ་འདུག་ད་ཡང་། ཁོ་འདི་གོ་ལ་སི་ཡ། ཁ་སང་ནས་མགོ་གོ་ལ་སི་ད་ངས་གིཕ་ཞིག་སྤྲད་བ་ལ་ཡང་པ། ད་གང་ཞིག་ཉོས་ས་སླེབས་ན་ནི་ཡང་མོ་གོ་ལ་ཡི་འདུག་ལོ་ཉོས་ནི་མ་རེད། བར་ལེའུ་ད་སླེབས་རང་ཧ་གོ་ད། ང་ཉོས་རང་ཞིག་འདུག་རྐང་བཙུགས་པེ་ཤ་ཁྱེར་ནས་སླེབས་ཡོད། གུ་ཅི་རེད་ཡ་ཡོད། ཏོག་ཏོག་ཤོག་ཏོག་ཨ་མི་ཡང་ཡིན་པེ་ཤ་འདི་ཉོ་ཁྱེད་ལ། Oh my god. ང་ཉི་མ་གཅིག་ཉོས་ས་ཡོད་པས། ཨ་མི་ཡང་ཡིན་པེ་ཤ་འདི་ཉོ། གང་ཞིག་ད་ཁ་ལས་ཟ་ཡི་ད་རིང་ཁྱོད་ཆེད་དུ་གཅིག་ཉོ་བ་ལན་ད་ཡུ་ནི་ཀློ་ཡང་སྐོར་གཅིག་དགོས་ཡོད་ས་རྒྱ་ཡ་རེད། ད་ལྟ་ལོ་ང་ད་དབང་རྒྱལ་ལ་སུ་ལ་གཡུག་སོ་འདུག་ད་ང་འདི་ལ་ཡོད་ཆུང་ཆུང་འདུག་པེང་། དེ་ལ་ས་ང་ཡག་ག་བེག་ལ་དོན། ཁུ་དོ་ཝན་ཊུ་ཐི་ར་བྱས་ལ། ཐང་ད་ཡ་ཆུ་གི་ཡ་ག་ལ་འོ་རེ། མོ་སང་ཉིན་བར་ཐི་ཌེ་ད་ཡ། ཨམ་པ་ལས་ང་ལ་པེ་ཤ་ཞིག་སྤྲད་སི་ཡ་གཅིག་ཉོ་རོགས་བྱས་ཙང་པ་ལ་ང་རང་ཡི་པེ་ཤ་བསྡོམས་ནས་པར་ཕིའུམ་ཅིག་ཉོ་སོང་ཟེར་ད་འོ་མོ་པར་ཕིའུམ་ཅིག་དྲི་མ་ཞིམ་པོ་འདུག་ལ་དེ་ཤི་ཡ། ནི་50ml ཉོས་ཡ། ཨ་ནི་མོ་ཁ་དེ་ལ་ཚུར་ག་འདྲ་ཕ་ནས་ག་འདྲ་བཏང་ག་སོང་ཟེར་ད་མོ་ཨའི་སི་ཀྲིམ་ཟ་ཡ་ལ་ང་ཚོ་གཉིས་ཨའི་སི་ཀྲིམ་ཟ་ཡ་མེད་ཁྱོད་ཚོ་ཉོ་ག་རྒྱུ་ལེན་པ། ཨ་སའི་ཕོ་ཁ་ལ་མགྱོགས་མགྱོགས་ལྟ་ཡི་ཡ། 100ml འདི་ད་གོང་ཨོ་ཝར་རེད་གོང་ཡིན་ཡ་མ་སུམ་ཟེར་དུ་འདྲ་སོང་། ད་ལས་སུ་ཡ། ཨ་ནི་སའི་ཕོ་ཁ་འདི་ཉོས་ཚར་ཡིན་ད་ཡ་ཡ། ཨ་ནི་ངས་ཆུ་གི་ག་རེ་ལ་ས། ངས་རྫུན་མ་རྫུན་མ་བར་ཐི་ཌེ་ག་ཅིག་སའི་ཕོ་ཁ་ནས་ང་ལ་སེམ་པལ་ཅིག་འདུག་ལེན་པ་འདི་ནས་ང་སྤྲོད་ཡི་ལེན་པ། ཨ་ཡོ་འདི་རེད་ད། ད་ཁོ་ཡ་ཉོ་ག་ལེ་ང་ཌི་ཟེལ་བེལ་ཅིག་འདི་ཉོ་ག་ལེ་ཡིན་ད། ཉོ་ག་ལེ་ས་ལ་ཡང་བྱེད་དུ་ཡ། འདི་འདི་ངས་ཅིག་ཉོ་ལེན་པ། ཡུ་ནི་ཀློ་ཅིག་ནང་འཛུལ་ལེན་པ་ཁོ་ཡུ་ནི་ཀློ་ཐོ་ལོ་དགོས་ཡོད་རེད། ང་ད་དམིགས་བསལ་ཉོ་དགོས་ད་མེད་ཡ། ཝའི་དང་ཤོས་རེད། ཁྱོད་ཝའི་དང་ཤོས་རེད། ཧབ་ཏི། ཇིན་གུ་དུང་། ཨ་ལེ་ཇིན་གུ་དུང་དགོས་ཀྱི་ལ། ཇིན་གུ་དུང་དགོས་ས་ཁོ་ལ། ཇིན་གུ་དུང་ཉི་མ་ཉི་གཅིག་ཉོས་ཉོས་ན་འོ་དེ་ངས་བུ་མོ་སེག་ཤན་ནང་ཁོ་ཉོས་ཉོས་རེད་ཡ། 39་རུ་མ་ལྟ། 32། རི་མོ་དོ། ང་ཁྱོད་གཞན་པ་འདི་ལྟ་ཡིན་མིན་ང་འདི་ཡིན་ཆུང་མཐོང་། ད་ལྟ་ཡིན་དོ་ཧོ་དོ་ར། ལེན་པོ་དོ་ལོ་འདི་རུ་ལེན་པོ་དོ་ཀོ་ལར་ཡོད་ཀྱི་ད་ཇིན་སི་འདྲ་གྱོན་ན། ད་ཚ་སོ་ཉོས་རེད། ང་ཕ་ནས་མ་ཁ་ལག་རེད། པར་ཕིའུམ་སེམ་པལ་ཅིག་ཚང་མ་བོད་བཟོས་ཡ་མ་ཟད་ལག་པ་དྲི་མ་འགྲོ་ཁ་ཡོད། ཁ། དྲི་མ་ཁ་ར་བེག་ན་ཚང་མ་བོད་ཤི་ལག་པ་ཚང་མ་དྲི་མ་རེད། དེ་ད་བྷ་རའུན་ཤུ་གར་འཐུང་མ་ད་དེ་དེ་ད། ཁོ་སའིཛ་ཆེ་ཉོས་སོ་ང་ཁོ་མི་དྲོ་དེ་སྟན་ཡ་མི་ལ་ང་ཨོ་རེན་ཇི་འཐུང་ཉེ་དྲོ་དེ་ཤི། ཨོ་རེན་ཇི་ཕེ་སེ་ཁ་ཚོ། དེ་ང་རང་འདི་ཉོས་ཡིན་ལེ། ཀེམ་ར་ཤི་ཏོ་རང་། ད་ང་ཚོ་ནང་ལས་སུ་ལིཕ་ཆུ་ལོ་ཐེན་པ་ལ་ཕ་ནི་གོན་ཆུ་ལོ་ཐེན་ལས་པ་ལ་ད་རིང་འགྲོ་མ་སོང་། ཨུག་ས་ཤི། ཆུ་མར་ད་བེར། ག་རེ། ཨོ་ཤང་། བེག་ལ་འདི་ཁྱི་ལ་སྤྲད། ཨིན་གྱི་ཁོ་ཚོང་ལའོ་མ་རེད་ལ་ཡིན་ཨ་ཅེ་ཅེ་གི་བ་ཏེ་གི། དེ་ད་ཁོ་འདི་ཡོད་རེད་ང་ཚོ་ནང་ལས་སོ། དེ་ད་ཁོ་ཁོ་ཚོང་འདི་རེད་ལ་ཡིན། ཡིན་ད་ཁོ་དུ་ར་ད་དོ་ལོ་མཉམ་དུ་ཨེ་རོ་ཁྱོད་ར་ལེན་པོ་ཡོད། ཡིན་ན་བ་སི་ཊའིལ་ཨེ་རོ་ཁྱོད་ད་ལེན་པ། Bonjour, qu'est-ce qu'il faut? Combien de personnes? ད་དེ་མོ་ཊར། ཝ། ད་ཁར་ད། ལེན་པོ་ད། ད་ཆུ་ར་ད་ལོ་ད་ཡིན་ན། ཨེ་ནི་ཅི་བར་ད་ཞེ་མ་ཅིར་ངས་ཆུ་ར་ནི་ངས་ཚོགས་ཕྱིར་ད། ཨ་ནི་ད་ངས་ཀྱང་ལྷན་ངས་ཀྱི་ཤོ་པིང་ག་ཅིག་སྐྱོ་བ་སོང་ཞེས་ཤོ་པིང་བྱེད་ཀྱི་ཧོལ་ཅིན་ཨ་ནི་ཡུ་ནི་ཀློ་ཁོ་ཚོ་ད་ངས་མཐོང་ས་ཁོ་གྱོན་ས། ཨ་ནི་བ་ཤི་ཀ་ག་ཅིག་ཁ་ཤས་ཤིག་ཡོད་ཡོད། ལགས་ལ་བ་ཤི་ཀ་འགྲོ་ར་ར་ཡ་ཅོ། དང་པོ་དེ་ང་འོང་རྒྱུ་ཡ་སིམ་པལ་ཡོད་ད་དགུན་ཁ་ཟིན་གི་ད། སྐ་ཏི་ཤུ་སིམ་པལ་དཀར་པོ་ཁོ་ཐོང་རིང་པོ་ཅིག་དང་ཨ་ནི་ནག་པོ་རིང་པོ་ཅིག་གྱོན་གྱི་གོང་སྒོར་མོ་10་འགྲོ་ཅིག་རེད་ཤག་999་འགྲོ་ཅིག་རེད་ཤག་ཡ་སྒོར་མོ་10་10་བྱས། སྙིང་རྗེ་མོ་འདུག་ཁ་ལ་ང་དང་པོ་ཉིད་ལ་འོང་རྒྱུ་ཡ་དངོས་གནས་དོ་ལོ་ཉོས་ཚེ་རོ་མེད་ད་ཡ། དེ་ཡ་ཌིག་གིས་ཀ་ཅིག་ཅིག་མཐོང་སོང་ང་ཁ་སང་སྒོར་མོ་40་རེ་ཞིག་ཉོས་རོགས་བྱིན་དེ་ནས་ཊ་རའི་འགྲོ་ར་ནི་ཁ་ལ་ལེན་པོ་ཆེ་མི་འདུག་དབང་རྒྱལ་ད་རིང་ལ་ཡ་ཅོ། ཌིག་གིས་ལ་ད་འདི་པེ་ཊརན་ཅིག་ཡོད་འདུག་ལ་གྱོན་ན་གཞན་པ་ད་ཁོང་ང་ཕ་གི་དེ་ཉོས་ཉོས་ན་ཤོག་ཤོག་རེ་ཞིག་སྒོར་མོ་40་40་ལ་ཡ་ཅོ། འདི་རྗེས་ལ་དབང་རྒྱལ་ཡན་ཅན་འོང་རྒྱུ་ཕུལ་ཕྱིན་ཡོད་རེད་ཁོ་འདི་H&M་ནས་རེད། ཨ་ནི་དང་པོ་ང་ཚོ་ཁོ་ཛ་ར་ནས་ལྟར་ད་ཛ་ར་ཞིག་དེ་པོ་ཀེཊ་མི་འདུག་ཨ་ནི་ནང་ལ་དེ་རུ་བྱས་འདུག་ཁོ་ཏེས་སྟབས་པ་འདུག་ཡ། འདི་རུ་ན་ཏེས་ཀོ་ལི་ཊི་ཡག་པོ་འདུག་མཐུག་པོ་འདུག་ཡ། ལག་པ་ཁོང་ལག་པ་འཆང་ན་ཨ་ཧབ་ཨིན་ཇི་ཛ་ར་ལ་མ་རེད་H&M་ན་སྒོར་མོ་10་བ་ཅིག་ཧབ་གོང་ཁྱེའུ་ཞིག་འདུག་ཨེ་འདྲ་ཡག་པོ་ཛ་ར་ལས་བེད་ཡག་ག་འདུག་ད་ཛ་ར་སྒོར་མོ་23་འདྲ་ཞིག་འདུག་འོང་འདི་ལས་བེད་ཡག་ག་འདུག་ཡིན་ནའི་སའིཛ་ཅེ་མི་འདུག་ཡ། ད་ཅིག་ཨོན་ལན་ད་དེ་སྒོར་མོ་30་རེད་ཤག་ཨེས་ལྟར་ཡ་ཨེས་ད་འདྲ་ཁོ་ཏེས་ཐིགས་པ་ཅིག་ཆེ་ད་འདུག་ད་ཡིན་ནའི་ཁ་ར་མི་ལམ་པ་ད་འདི་ནི་ཁོ་བེ་ཤ་ཀ་ནས་འོང་རྒྱུ། ཨེམ་སའིཛ་སྒོར་མོ་20་སྤྲད་ནས་འདི་གཅིག་ད་རེད། ང་ཨེ་འདྲ་རུ་སྙིང་རྗེ་མོ་ལེན་པ། ཛ་ར་ལ་ཨེ་འདྲ་རུ་ཁོ་ལ་གཅིག་མཐོང་སོང་ད་ཡ། སྒོར་མོ་30་རུ་ཞིག་རེད་ཤག་ཁོ་གོང་ཆེ་རེད་ཤག་ནས་ཁོ་སྙིང་རྗེ་མོ་མཐོང་མ་སོང་ལ་ང་ཅིག་ལ་ཁོང་ཉོ་གོ་སོང་ཀ་ལར་བྷ་རའུ་ནི་ཤི་འགྲོ་ཞིག་འདུག་ཡ། ཡོད་སྙིང་རྗེ་མོ་མཐོང་སོང་ང་ད་ཁོ་ལོང་པ་ལ་ཏེས་ཀ་ལར་དཀར་པོ་ནག་པོ་བེ་ཤི་འགྲོ་ད་ལྗང་གུ་ཏེས་ཌརྐ་ཊའིཔ་རུ་སྙིང་རྗེ་དེ་ཨེ་འདྲ་བྱས། ཨ་ནི་འདི་རྗེས་ལ་ཡང་ང་རང་ང་རེད་ང་བེ་ཤ་ཀ་ནས་ང་ད་ཡང་རེ་གཏོང་རོགས་ཞུ་ཡང་ཁྲོ་སོ་ཡ། ཉི་མ་ཡིན་ན་སའིཛ་36་རེད་ད་38་གྱོན་གོ་གི་འདུག 36་ཤོང་ཤོང་གོ་འདུག་ད་ནས་ཊའིཊ་འདི་མ་ཊའིཊ་ཚར་ར་གྲོད་ཁོག་ཏེས་དེང་གོ་ད་ནི་ཁོ་ང་38་ཉོས་ས། སེམས་པ་སྐྱོ་ཡ་ཅོ་སའིཛ་གཅིག་ཡག་པར་གོ་ཁྱེད་ཅོ། ཉི་མ་ཡིན་ན་ག་ཚོད་34་ད་དང་ཤོས་ལེ་ཌི་པེ་རིས་ལ་36་ཅོ་ད་38། Oh my gosh ད་ག་དུས་40་ལི་ཡིན་ན་ནས་ཡིན་ན་ཏེས་ཅི་ད་ཆེན་པོ་འདུག་ད་ཡང་དེ་ཐ་ཆོ་36་དེ་ཕི་ཊིང་རེད་ཤག་དེ་དེ་ཏེས་ཅི་ག་ལེས་མཛུ་གུ་ཡ་ཆེ་འདུག་དེ་ཡ་ཡོད་རེད་བསམ་སོང་ཡང་དེ་དེ་སྒོར་མོ་ག་ཚོད་རེད་ཤག་ལབ་ན་སྒོར་མོ་26་རེད་ཤག་ད་ངས་26་འགྲོ་ད་ཡིན་ན་ཚང་མ་85་བ་ལ་99་སོང་སོང་། ང་དེ་བེ་ཤ་ཀ་ནས་ལ་ས་སོས་ར་ལྗང་གུ་ཞིག་ཉོས་ཨེ་འདྲ་སྙིང་རྗེ་མོ་ཡོད་ཡོད་སྙིང་རྗེ་མོ་དེ་ད་ཉོས་ཐོ་ཆེན་པོ་དེ་སྒོར་མོ་ག་ཚོད་རེད། དེ་སྒོར་མོ་30་རེད་ཤག་XS་ཉོས་ཡོད་དེ། ང་ལ་ཡོད་ལེན་པོ་མཉམ་དུ་ད་རིང་ཇིན་སི་དེ་མཉམ་དུ་ཨེ་འདྲ་ལེན་པོ་ཁོ་ཚོ་ནག་པོ་དེ་ཡིན་པ་ལ་ཇིན་སི་མཉམ་དུ་ཨེ་འདྲ་ལེན་པོ་འདུག་དེ་ད་སེམས་པ་ཧོར་ཤོར་ཏེ། ང་བསམ་ས་འོ་ངའི་ཀ་ལར་ཏེས་མེ་རུན་འགྲོ་ཡ་ལྗང་གུ་ཏེས་ཌརྐ་འགྲོ་ད་ཀ་ལར་ཏེས་ཅིག་ཡ་ཨེ་འདྲ་རོ་ཅིག་ཡིན་ས་ད་ཝམ་ཊོན་ལ་རེད། ཝམ་ཊོན་ན་ནས་ལེ་རེད་ཡ་ག་འདྲ་ང་ཀོ་ཚོ་མ་སི་ངའི་ཊོན་ད་ག་ན་མཚམས་མཚམས་སིལ་ཝར་དཔེ་ལེན་པོ་འདུག་མཚམས་མཚམས་ཡང་གོལ་ཌེན་དཔེ་ལེན་པོ་འདུག་ཡ་འོ་འདི་ཀོ་ཚོ་ཡིན་འདུག་འདི་འདི་ངའི་རེད། ལ་རང་རེད་བེ་ཤ་ཀ་ཁོ་ར་ཅོག་པོ་ནི་སྒོར་མོ་ག་ཚོད་འགྲོ་སོང་། སྒོར་མོ་96་འགྲོ་ཤག་ད་རང་རེད་ད། ད་རིང་ང་ཅི་བརྙན་ཐུང་ད་རང་རེད། ལཱསི་ཊའིམ་ཡ་བི་ཌི་ཡོ་ཡ། ཁ་ལག་རེད་ནམ་རྒྱུན་ནས་བདུན་ཕྲག་གཅིག་ཐེངས་མ་གཉིས་འགྲོ་ད་ཡོད་ད་ཡོད་ད་ལོ་ད་རག་མ་སོང་། ཝེ་ནེ་སི་ཌེ་ལ་ད་རག་མ་སོང་ནི་ངོ་ནས་ན་གཟའ་ཉི་མ་ལ་ད་ཡོད་ད་ཝེ་ནེ་སི་ཌེ་ད་གཟའ་ཉི་མ་རུ་ཅིག་ལ་ད་ཡོད་ད། འདི་གཉིས་ཀ་ལ་ད་རག་མ་སོང་ཁ་ལ་ན། ཀོན་ཊེན་འགྲོ་མིན་ཐུ་ལས་ཅོ་ཨ་ནི་ངེད་ཀྱི་ཅ་ལ་བི་ཌི་ཡོ་བཟོས་མང་ཊ་རའི་བྱེད་ཅིག་གོ། ཨ་ཡ་ད་རིང་ང་ཅི་བརྙན་ཐུང་འདི་ད་རང་རེད། ལའིཀ་ཤེར་སབ་སི་ཀ་རའིབ་བྱེད་མེད་ན་བྱེད་དྲན་པོ་བྱེད་མ་བྱེད་རོགས་གྱིས། ཨ་རྗེས་མ་བརྙན་ཐུང་ཐུག་གོ། Till then, take care, bye bye. ཨ་ནི་ཁྱེད་རང་ཚོ་མ་ཚང་བི་ཌིའོ་ག་འདྲ་ལྟ་སྙིང་འདོད་འདུག་ཀིའུ་ཨེན་ཨེ་བྱེད་སྙིང་འདོད་ན་ཀིའུ་ཨེན་ཨེ་དུ་སེ་ཤན་འགྲོ་བྱེད་གོ། ག་འདྲ་བྱེད་སྙིང་འདོད་འདུག་ཁྱེད་ཚོ་ལ་ད་ཡ་ནི་ཀོ་མེན་ནང་ནི་གི་བྱེད་བཞག་གོ། ཡ་ཨ་ནི་བཱའི་བཱའི། ཁྱེད་རང་ལ་མི་ཡ་ཆེན།